Hello everyone, welcome to another new vlog. मैं हूँ आपका दोस्त टेड कुंजोक। I am really sorry, मैं कुछ काफ़ी दिन हो गया, व्लॉग नहीं बना पाया, क्योंकि मेरा तबीयत थोड़ा ख़राब हुआ था। ཁ་སང་ཏོག་ཙམ་མིད་པ་བདེ་པོ་མེད་རོ་ཆ་ཨ་ནི་མགོ་དོ་ན་ཨ་ནི་འོ་དེ་མ་ཅེ་ནང་ལ་བསྡད་བསྡད་ཡིན་པ། དེ་ད་ཨ་ནི་ནང་དུ་བའི་བའི། ཨོ་དེ་འདྲ་རེད། ཨ་ནི་ཏོག་ཙམ་དེ་འདྲ་ཕྱི་ལོགས་འགྲོ་ཡ་མང་པོ་རག་མ་སོང་ར། ཨ་ནི་བི་ཌིའོ་མཉམ་པོ་བཟོ་ཐུབ་མ་སོང་། ཨ་ནི་ནང་ལ་བསྡད་བསྡད་པ་འགྲོ་ཡིན། ཨ་ནི་ད་རིང་བི་ཌིའོ་བཟོ་དགོས་པའི་རྒྱུ་མཚན་དེ་ཨ་ནི་ངས་འདི་ལབ་ཡིན་ར། आज हमारा YouTube channel पे 100K subscriber पार कर चुकी है, यानी सब्सक्राइबर 1 लाख सब्सक्राइबर पार कर चुकी है। और ཨ་ནི་འོ་དེ་ཡིན་ཙང་ངས་ཁྱོད་ཚོ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན་ར། དེ་ང་རང་གཅིག་པོ་གིས་ད་ང་རང་གཅིག་པོ་ཡིན་ད་དེ་འདྲའི་ཆེ་བོར་ཐུབ་ཡོད་མ་རེད་ར། ང་ཚོ་ཚང་མ་མཉམ་དུ་བྱས་ནས་ཨ་ནི་ད་ལྟ་དེ་འདྲ་སླེབས་རེད། 10000། ཨ་ནི་10000་གི་སྒང་ལ་འགྲོ་ཡ་གི་ང་རེ་བ་བྱེད་ཡོད་ར། ཨ་ནི་ཡབ་ཨ་ནི་ཁྱོད་ཚོ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། ཨ་ནི་I'm sorry ང་དེ་འདྲའི་སེ་ལི་བྷི་རེ་ཊི་བྱེད་དགའ་བོ་མེད་ར། ཁྱོད་ཚོ་ད་མང་ཆེ་ཧ་གོ་ཡོད་ཀྱི་རེད། སྤྱིར་བཏང་དེ་འདྲ་ཧ་ལོ་ད་100K subscriber སླེབས་ནས་སེ་ལི་བྷི་རེ་ཊི་ཁ་ཤས་ངའི་རོགས་པ་ཁ་ཤས་ལ་ཡོད་ད་ཁྱོད་སེ་ལི་བྷི་རེ་ཤན་སེ་ལི་བྷི་རེ་ཊི་ཅིག་བྱེད་དགོས་ལབ་ནས་ཡོད། ཨ་ནི་ང་དེ་འདྲའི་སེ་ལི་བྷི་རེ་ཊི་བྱེད་དགའ་བོ་མེད་ར། དེ་འདྲའི་ཀེག་གཏུབ་པའི་འགྲོ་ད་དེ་འདྲའི་ཁྱེད་ཀོ་ཅིག་སྤྱིར་བཏང་དེ་འདྲའི་ཤོག་མེད་ཡ། དབྱིངས་མེད་ར། ཨ་ནི་འོ་ཡིན་ཙང་དགོངས་དག་སེ་ལི་བྷི་རེ་ཊི་བྱས་མེད་ར། ཨ་ནི་ཡིན་ནའི་ཁྱོད་ཚོ་ཚང་མ་ལ་ངས་དངོས་གནས་འོ་ར་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡོད་ར། ཡབ་ཨ་ནི་གཞན་པ་ཧ་ལོ་འོ་རེད། ཨ་ནི་འོ་ཨ་ནི་ད་སབ་སི་ཀ་རའི་བར་10000་ད་སླེབས་རེད་ར། ཡིན་ནའི་ང་དེ་འདྲའི་ཅིག་ཧ་ལོ་འོ་རེད། སྤོབས་པ་ཆེ་བོ་ར། ང་རང་ཅིག་ཞེ་པོ་རྫིག་པོ་ཡིན། ང་རང་འཇོན་ཡིན་དེ་འདྲའི་ག་དུས་ཡང་བསམ་གྱི་མེད་ར། དེ་ང་འདི་ཚང་མ་ང་ཚོ་ཚང་མ་མཉམ་དུ་དེ་འདྲའི་སླེབས་ནས་ད་མཉམ་དུ་ཕྱིན་ན་ནི་དེ་འདྲའི་སླེབས་རེད་ར། ང་རང་གཅིག་པོ་ད་ག་བ་ང་གཅིག་པོ་དེ་འདྲའི་ཆེ་བོར་ཐུབ་མ་རེད། ཁྱོད་ཚོ་ཚང་མ་གི་བྱམས་དང་བརྩེ་བ་ལ་བརྟེན་ནས་ཨ་ནི་ད་རིང་ང་ཚོ་དེ་ལ་སླེབས་རེད། སབ་སི་ཀ་རའི་བར་ད་10000་བརྒལ་རེད་ར། ཨ་ནི་ད་ག་ནང་བཞིན་ཨ་ནི་མུ་མཐུད་ནས་ཨ་ནི་རྒྱབ་སྐྱོར་གནང་རོགས་གནང་ལབ་ཡོད་ར། ཨ་ནི་ང་རང་ཡིན་ནའི་ཧུར་ཐག་པར་ཐག་ད་བྱས་ཡིན་ར། དེ་བྱས་ཀྱི་ད་འབད་བརྩོན་བྱེད་ཀྱི་ཡོད། ཨ་ནི་འོ་དེ་འདྲ་འགྲོ་རེད། ཆུ་སྐྱེས་ད་ཆུ་སྐྱེས། དེ་ལྟ་དེ་ལ་དེ་དེ། ཉི་མ་ཁ་ཤས་ཤིག་འགྲོ་ས་དེ་གཟུགས་པོ་དེ་ཡག་རུ་འགྲོ་ས། འོ་དེ་ཡང་ད་རིང་ད་ཕྱི་ལོགས་སླེབས་པ་དང་ཡང་མཚམས་མཚམས་དེ་ཕྱི་ལོགས་དེ་ལས་ཆུ་སྐྱེས་འགྲོ་ཧོ་དེ་ཡང་དེ་སྣང་བ་སྐྱིད་པོ་འགྲོ་ཆ་ཡི་དོ། འོ་དེ་འདྲ་འགྲོ་རེད། ཨ་ནི་གཞན་པ་ཁྱེད་ལས་མེད་རོ། ཨ་ནི་ཡབ་ཁྱེད་ཚོ་ཚང་མ་ལ་ཡང་བསྐྱར་སྙིང་ཐག་པ་ནས་ཐུགས་རྗེ་གནང་། आप लोग इसी तरह प्यार करते रहे और सपोर्ट करते रहे और हम सब साथ में आगे जाएगा, है ना? मैं अकेला नहीं जाता, हम सब साथ में जाएगा, ठीक है? ओके। ཨ་ནི་ཚང་མ་ལ་སྐུ་གཟུགས་ཡག་པོ་གནང་རོགས་གནང་། ཨ་ནི་फिर मिलते हैं, बहुत जल्दी मिलेंगे हम, ठीक है? ཨ་ནི་རྗེས་མ་མཇལ་ཡོང་ར། Till then, bye bye, take care, see you next time.